ལོངས་ཤོག། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། བྱང་ཨ་རི་ལ་ཡོད་པའི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་རྫོགས་ལ་ཡང་གལ་ཆེའི་གསལ་བསྒྲགས་ཅིག་ཞུས་ཆོག་པ་བྱེད་ཅེས་ཞུ་བ་ཡིན། འབྱུང་འགྱུར་སྤྱི་ཟླ་12ཚེས་10། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་དང་བསྟུན་པའི་ཐོག་ནས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་ཡང་བོད་དོན་གདུང་སེམས་མཉམ་སྐྱེད་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་གྱི་ཡོད། ལས་འགུལ་འདི་ཟླ་ཉིན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ལ་ཡང་ད་ལོ་2017འདི་བཀའ་ཤག་གི་ངོས་ནས་ལས་འགུལ་གྱི་ལོ་ཡིན་ཞེས་བྱས་གསལ་བསྒྲགས་གནང་པ་སོང་ཙང་། བྱང་ཨ་རི་ལ་ཡོད་པའི་ང་རང་ཚོའི་མི་མང་གི་ངོས་ནས་ལས་འགུལ་སྤེལ་དགོས་ཀྱི་འདུག་ཞེས་བྱས་གྲོས་ཆོད་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་རིང་གི་ལས་འགུལ་འདི་ནང་ལོགས་ལ་ཡང་ཆེད་དུ་མངགས་ནས་ང་ཚོའི་དཔལ་ལྡན་སྲིད་སྐྱོང་མཆོག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་མཆོག། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག། ཨ་རིའི་ནང་ལ་ཡང་སྙན་གྲགས་ཅན་གྱི་མི་སྣ་ཁག་ཅིག། ཁོང་རྣམ་པ་ཚོ་མཉམ་ཞུགས་གནང་བྱས་གསུང་བཤད་གནང་ཡ་རེད། ལས་འགུལ་འདི་ནང་ལོགས་ལ་ཡང་ཕེབས་ཀྱི་ཡོད་ཞེས་བྱས་ཞུ་ཡ་དང་། ལས་འགུལ་འདི་གོ་སྒྲིག་གནང་མཁན་བྱང་ཨ་རི་ལ་ཡང་ཡོད་པའི་ང་རང་ཚོའི་བོད་རིགས་སྤྱི་མཐུན་ཚོགས་པ་ཐུན་མོང་གིས་གོ་སྒྲིག་གནང་བ་གཅིག་དང་། ལས་འགུལ་འདི་ལ་ཡང་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་ངོས་ནས་མཐུན་འགྱུར་དང་རྒྱབ་སྐྱོར། ལས་འགུལ་འདི་སྣེ་ཁྲིད་མཁན་ལྷོ་བྱང་ཨ་རིའི་སྤྱི་འཐུས་གཉིས་ཆགས་བསྡད་ཡོད་ཅེས་ཅིག་ཞུ་བ་ཡིན། ལས་འགུལ་འདི་སྤེལ་དགོས་པའི་རྒྱུ་མཚན་གཙོ་བོ་དེ་བོད་ནང་གི་ཛ་དྲག་གནས་སྟངས་སྲུང་སྐྱོབ་ཆེད་དུ་ལ་ཡང་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་ཡང་རྒྱ་ནག་གཞུང་གི་ངོས་ནས་བོད་དྲག་པོའི་བཙན་འཛུལ་བྱས་རྗེས་ད་ལྟ་བར་དུ་ལ་ཡང་བོད་རྒྱལ་ཁབ་དང་བོད་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་ཟིན་པའི་ཐོག་ནས། བོད་ནང་ལོགས་ལ་ཡང་ང་རང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་ཡང་དམྱལ་བ་མི་ཡུལ་ལ་ཡང་སླེབས་པའི་གནས་སྟངས་ཅིག་ཡོངས་གྲགས་ཆགས་བསྡད་ཡོད་རེད། བོད་ནང་ལོགས་ལ་ཡང་ང་རང་ཚོའི་བོད་རིགས་སྤུན་ཟླ་ཚོ་ལ་ཡང་གཞི་རྩའི་གི་འགྲོ་བ་མིའི་ཐོབ་ཐང་མེད་བསྡད་པ་ཅིག། ཆོས་དད་རང་དབང་མེད་བསྡད་པ་ཅིག། ང་རང་ཚོ་གི་བོད་ཡིག་སྦྱང་ཡས་ཀྱི་རང་དབང་མེད་བསྡད་པ་ཅིག། དེ་འདྲས་ཅིག་གི་ད་དཀའ་ངལ་མང་པོ་ཅིག་བོད་ནང་ལོགས་ལ་ཡང་ཆགས་བསྡད་ཡོད་རེད། འདི་དང་མཉམ་དུ་ལ་ཡང་བོད་ནང་ལོགས་ལ་ཡོད་པའི་ང་རང་ཚོའི་གི་ཁོར་ཡུག་འདི་རྒྱ་ནག་གཞུང་གི་ངོས་ནས་གཏོར་བཤིག་བཏང་ཡག། བོད་ནང་ལོགས་ལ་ཡང་གཏེར་རྫས་ཡོད་པ་འདི་གས་འདི་རྒྱ་ནག་གཞུང་གི་ངོས་ནས་གཏེར་ཁ་སྔོག་འདོན་བྱས་རྗེས་རྒྱ་ནག་ལ་ཡང་འོར་འདྲེན་བྱེད་འགྲོ་ཡག། བོད་ནང་ལོགས་ལ་ཡང་རྒྱུག་ཆུ་ཆེ་ཁག་མང་པོ་ཅིག་ད་ཆུ་མཛོད་བརྒྱབ་བྱས། རྒྱུག་ཆུ་འདི་གས་འདི་ཕར་རྒྱ་ནག་ལ་ཡང་ཁ་བསྒྱུར་ཡག། དེ་འདྲས་ཀྱི་ད་ད་ལྟ་བར་དུ་འདས་པའི་ལོ་60ཡས་མས་ནང་ལོགས་ལ་ཡང་ཁྱོན་ཡོངས་ནས་ད་འདི་གས་འདི་ཆ་ཚང་རྒྱ་ནག་གཞུང་གི་ངོས་ནས་བོད་རྒྱལ་ཁབ་དང་བོད་མི་རིགས་རྩ་མེད་བཟོ་བའི་གི་སྲིད་བྱུས་ལག་བསྟར་བྱས་བྱས་འགྲོ་བསྡད་ཡོད་རེད། ཡིན་པ་ཡིན་ནའི་དཀའ་ངལ་དང་གནས་སྟངས་ཛ་དྲག་དེ་འདྲས་ཅིག་གི་འོག་ལ་ཡ་བོད་ནང་ལ་ཡོད་པའི་བོད་མི་ཚོའི་གི་ངོས་ནས་དངོས་གནས་ཅིག་ག་རེ་ཟེར་དགོས་རེད། རླབས་ཆེན་གྱི་བློས་བཏང་གནང་བྱས་ད་ལྟ་བར་དུ་ལ་ཡ་སོ་སོའི་དབུ་ཁྲིད་དང་སོ་སོའི་གཞུང་དྲན་པ་མ་བརྗེད་པའི་ཐོག་ནས། བོད་རྒྱལ་ཁབ་དང་བོད་མི་རིགས། རྒྱལ་བ་རིན་པོ་ཆེ་བོད་ལ་ཡ་གདན་འདྲེན་ཞུ་དགོས་ཀྱི་ཡོད་ཟེར་བྱས་བྱས་ད་ཅིག་དངོས་གནས་ད་ལྟ་བར་དུ་ལ་ཡ་རྒྱལ་གཅེས་དཔའ་བོ་དཔའ་མོ་150ལྷག་གིས་སོ་སོའི་རྩ་ཆེའི་སྐུ་ལུས་མེར་སྲེག་བཏང་བྱས། ཨ་ནི་ཅིག་ག་རེ་ཟེར་དགོས་རེད། རླབས་ཆེན་གྱི་བློས་བཏང་གནང་དང་གནང་མུས་ཆགས་བསྡད་ཡོད་རེད། ཁོང་རྣམ་པ་ཚོས་ཀྱིས་ད་ལྟ་བར་དུ་ལ་ཡ་རླབས་ཆེན་གྱི་བློས་བཏང་དེ་འདྲས་གནང་བའི་སྐབས་ལ་ཡ་ཁོ་རང་ཚོས་ཀྱི་ཡིད་ཆེས་དང་རེ་བ་བཅོལ་ས་དེ་ཨ་ནི་བཙན་བྱོལ་རང་དབང་ལུང་པ་ལ་ཡ་ཡོད་མཁན་ང་ཚོ་ཆགས་བསྡད་ཡོད་རེད། སོང་ཙང་ང་ཚོའི་ངོས་ནས་ཁོང་རྣམ་པ་ཚོས་ཀྱི་ཡིད་ཆེས་དང་རེ་བ་འདི་ཆུད་ཟོས་སུ་མ་བཏང་བ་བྱས་བྱས། ང་རང་ཚོ་བོད་མི་རྩམ་ཟན་ཅིག་ཡིན་པའི་ཐོག་ནས་ང་ཚོའི་གི་འཐབ་རྩོད་འདི་ང་རང་ཚོ་གི་འགན་འཁྱེར་བའི་ཐོག་ནས་ཨ་ནི་ཅིག་རྒྱ་ནག་གཞུང་ལ་ཡ་བོད་ནང་གི་མཁྲེགས་འཛིན་གྱི་སྲིད་བྱུས་འདི་ལ་ཡ་ང་ཚོའི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་དང་། རྒྱལ་སྤྱི་ལ་ཡིན་པའི་ནས་ད་བོད་དོན་གྱི་ཐོག་ལ་ཡ་ཨ་ནི་ཅིག་ཁ་ཞེ་གཉིས་མེད་ཀྱི་ད་ཅིག་མིང་དོན་མཚུངས་པའི་གི་ད་རྒྱབ་སྐྱོར་ཅིག་དགོས་ཀྱི་འདུག་ཟེར་བྱས་ང་ཚོའི་ངོས་ནས་འབོད་སྐུལ་ཞུ་ཡས་ཀྱི་དུས་ཚོད་ཅིག་ལ་ཡ་བབས་བསྡད་ཡོད་རེད། སོང་ཙང་ལས་འགུལ་འདི་གི་བརྒྱུད་ནས། ཨ་ནི་ང་རང་ཚོས་ད་ལྟ་རྒྱ་ནག་གཞུང་ལ་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་རེད། ཡུ་རོབ་གྲོས་ཚོགས་རེད། ཨ་རིའི་སྲིད་གཞུང་རེད། ཆ་ཚང་ལ་ཡ་ཨ་ནི་བོད་པའི་གི་གནད་དོན་འདི་ང་ཚོའི་ངོས་ནས་ནམ་ཡང་བརླག་བཅུག་གི་མེད་ཟེར་བྱས་ཨ་ནི་ང་ཚོས་གི་འདི་ལས་འགུལ་འདི་སྤེལ་གི་ཡོད། འདི་ཡིན་དུས་སྐབས་ལ་ཡ་ལས་འགུལ་འདི་ནང་ལོགས་ལ་ཡ་ང་རང་ཚོའི་བྱང་ཨ་རི་ལ་ཡོད་པའི་བོད་མི་ཚོ་ཚང་མ་ལ་ཡ་ཨ་ནི་ཅིག་བོད་སྤྱི་པའི་རྩ་དོན་ལ་ཡ་ནུས་པ་སྤུངས་ཡ་གི་གོ་སྐབས་བཟང་པོ་ཅིག་ཆགས་བསྡད་ཡོད། སོང་ཙང་ང་ཚོའི་ཡིད་ཆེས་དང་རེ་བ་ཞུ་ཡ་འདི་དེ་རིང་གི་གཞི་རྒྱ་ཆེ་བའི་ལས་འགུལ་འདི་ནང་ལོགས་ལ་ཡ་བྱང་ཨ་རི་ལ་ཡ་ཡོད་པའི་བོད་མི་ཡོངས་རྫོགས་ཀྱི་ངོས་ནས་བོད་ནང་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་ཡ་ཁ་ཞེ་གཉིས་མེད་ཀྱི་མིང་དོན་མཚུངས་པའི་གི་གདུང་སེམས་མཉམ་སྐྱེད་ཡོད་བྱས་བྱས་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་བྱས་ཀྱི་ཡིད་ཆེས་དང་རེ་བ་ཞུ་གི་ཡོད། ཨ་ནི་ཕྱི་ཟླ་12ཀྱི་ཚེས་10ལ་ཡ་ཚང་མ་ནིའུ་ཡོག་ལ་ཡ་མཇལ་ཡོང་ཟེར་བྱས་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། ནོ།